བརྙན་ལག་མོ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། འཛམ་གླིང་གི་སྤྱི་ཚོགས་གང་ཞིག་ཡིན་ན་ཡང་བུད་མེད་ཚོས་གདོང་ལེན་བྱ་དགོས་པ་གི་ད་དམིགས་བསལ་གྱི་གནད་དོན་མང་པོ་ཞིག་ཡོད་རེད། ད་སྐབས་བཙན་བྱོལ་གྱི་ནང་དུ་དེང་དུས་ཀྱི་ཤེས་ཡོན་སློབ་གསོ་སྦྱོང་བའི་གོ་སྐབས་ཡོངས་སུ་ཐོབ་ཡོད་རྒྱུ་གི་བོད་པ་གི་བུད་མེད་མི་ཐོག་གསར་བ་ཅིག་ཐོན་གྱི་ཡོད་རེད་ལ། དེ་མཚུངས་སུ་བོད་ནང་ནས་ཀྱང་ལོ་རེ་རེ་ལ་བུད་མེད་མང་པོ་ཅིག་བཙན་བྱོལ་ལ་ཡོང་གི་ཡོད་རེད། ཤར་གླིང་ཟླ་སྒྲོན་ལགས་ནི་བཙན་བྱོལ་ནས་འཚར་ལོངས་བྱུང་བ་ཡིན་ན་ཡང་། བོད་ནང་གི་བུད་མེད་ཚོའི་སློབ་གསོ་དང་འཕྲོད་བསྟེན་ལ་སོགས་པ་གི་བུད་མེད་ཀྱི་འཚོ་བ་ལ་དོ་སྣང་ཆེན་པོ་གནང་མཁན་ཅིག་ཡིན། དེ་རིང་ང་ཚོས་ཤར་གླིང་ཟླ་སྒྲོན་ལགས་དང་མཉམ་དུ་བོད་ཀྱི་བུད་མེད་ཚོའི་གནས་བབ་སྤྱིའི་སྐོར་ལ་གླེང་མོལ་བྱ་གི་ཡིན། ཟླ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཟླ་སྒྲོན་ལགས་ད་ལོ་མང་པོ་ཅིག་གི་རིང་ལ་ཨ་ནི་བཙན་བྱོལ་ནང་ནས་ད་ཅིག་བུད་མེད་ཀྱི་གནས་བབ་ཀྱི་སྐོར་ལ་དོ་སྣང་བྱེད་མཁན་ཅིག་རེད། དེ་བཞིན་དུ་ཡ་བོད་ནང་ནས་ཅིག་བཙན་བྱོལ་ལ་ཡོང་མཁན་གྱི་བུད་མེད་དེ་ཚོ་ལ་དམིགས་བསལ་གྱི་ཅིག་ད་གནས་བབ་དང་དེ་འདྲའི་ག་འདྲ་ཡིན་པ་གི་སྒང་ལ་ཉམས་ཞིབ་བྱེད་མྱོང་ཡོད་རེད། ཨ་ནི་ཟླ་སྒྲོན་ལགས་ད་ཁྱོད་རང་གི་ཉམས་ཞིབ་བྱེད་རྒྱུའི་བརྒྱུད་རིམ་གྱི་ནང་ལ། ད་ལྟའི་བར་དུ་བོད་ནང་ནས་ད་ཅིག་བཙན་བྱོལ་ལ་ཡོང་གི་ད་རྒྱུ་གི་བོད་མི་སྤྱིའི་ཁ་གྲངས་ཀྱི་ཁྲོད་ནས་ཨ་ནི་བོད་པ་བུད་མེད་ཀྱི་ཅིག་བརྒྱ་ཆ་ག་འདྲ་འདྲ་བོ་ཟིན་གྱི་ཡོད་ན། ཚེ་རིང་སྐྱིད་ལགས་གཙོ་བོ་ད་ང་རང་འདྲ་བོ་ཅིག་ཡིན་ན་གང་ཟག་གི་ཉམས་མྱོང་ཆུང་ཆུང་རེད་དེ་ཡིན་པ་ཡིན་ནའི་དོ་སྣང་ཤུགས་ཆེ་དེ་བོད་ནང་ལོགས་ཀྱི་བུད་མེད་ཀྱི་གནས་སྟངས་དང་གནས་བབ་ལ་ཅིག་ཉམས་ཞིབ་ཀྱི་བརྒྱུད་རིམ་ཐོག་ནས་དོ་སྣང་བྱས་ནས་ད་ལོ་7་ཙམ་ཅིག་འགྲོ་སོང་། བྱས་ཙང་བོད་ནས་ཕྱིས་སུ་ཕེབས་མཁན་བུད་མེད་ག་ཚོད་ཡོད་ཀྱང་ད་ཅིག་ང་ཚོ་གང་ཐུབ་ཐུབ་ཁོ་རང་ཚོ་ལ་བཅར་འདྲི་བྱེད་ཡ་དང་དེ་འདྲའི་གི་འབད་བརྩོན་ཅིག་བྱེད་ཀྱི་ཡོད་དུས་ད་2005་ལོ་ནས་བཟུང་ནས་ཅིག་ཉམས་ཞིབ་པའི་གི་ངོ་བོ་ཅིག་འཁྱེར་བའི་ཐོག་ནས་བུད་མེད་ག་ལ་གང་འཚམ་ཅིག་ད་བོད་ནས་ཕྱིས་སུ་ཡོང་མཁན་ལྷག་པར་དུ་རྡ་རམ་ས་ལ་ལ་བཅར་ཐུབ་མཁན་ཁོ་རང་ཚོ་མཉམ་དུ་དྲི་བ་དྲིས་ལན་དང་དེ་འདྲའི་ཅིག་མང་པོ་ཅིག་བྱེད་ཡས་ཀྱི་གོ་སྐབས་ཅིག་རག་དུས་ང་ཚོའི་གི་རྩ་བའི་བོད་ནང་ལོགས་ཀྱི་བུད་མེད་ཀྱི་གཞི་རྩའི་གནས་བབ་ཐོག་ལ་ག་ལ་གང་འཚམ་ཅིག་གོ་རྟོགས་ཅིག་སླེབས་ཐུབ་ཀྱི་འདུག་དེ་ནི་ཞིབ་ཕྲ་ཅིག་བརྡ་ཐོ་དང་མཚུངས་པ་དེ་འདྲའི་གནས་ཚུལ་དང་གོ་རྟོགས་རག་ཡ་ད་དེ་ཁག་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་བོད་ནང་ལོགས་ལ་རྩ་བའི་བོད་པ་ཚང་མ་ལ་དཀའ་ངལ་ཡོད་རེད་དེ་ཡིན་པ་ཡིན་ནའི་བུད་མེད་ལ་ཡང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ཅིག་བུད་མེད་ཡིན་ཙང་དཀའ་ངལ་དམིགས་བསལ་གྱི་མང་ང་ཅིག་འཕྲད་ཀྱི་ཡོད་པ་འདི་ཁ་གསལ་བོ་ཅིག་ཐོན་ཡོང་གི་འདུག་བསམ་གྱི་འདུག་ལགས། བུད་མེད་དེ་ཚོ་ལ་ད་བོད་མི་སྤྱི་ལ་ཡོད་པ་ནང་བཞིན་གྱི་ཆབ་སྲིད་ཀྱི་སྒང་གི་དཀའ་ངལ་ལས་ལྷག་གི་ད་སྤྱི་ཚོགས་ཀྱི་ཁྲོད་ན་ཅིག་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་འདུག་གསུང་གི་འདུག་ཨ་ནི་བཙན་བྱོལ་ལ་ཡོང་རྒྱུ་གི་བུད་མེད་དེ་ཚོའི་ནང་ལ་ཨ་ནི་ཅིག་ཆབ་སྲིད་མ་ཡིན་པ་གི་སྤྱི་ཚོགས་ཀྱི་གནོན་ཤུགས་དང་དེ་འདྲའི་གི་སྒང་ནས་ཡ་བཙན་བྱོལ་ལ་ཡོང་མཁན་དེ་འདྲའི་བུད་མེད་འདུག་ཨེ། རྩ་བའི་བོད་ནང་ལོགས་ལ་ཆབ་སྲིད་དཀའ་རྙོག་ལ་བརྟེན་བྱས་ཕྱིར་སླེབས་ཀྱི་ཡོད་དེ་ཡིན་ནའི་བུད་མེད་ལ་ཡིན་ན་ལྷག་པར་དུ་ཅིག་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཙང་སླེབས་ཀྱི་ཡོད་པ་དེ་གསལ་བོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཕྱི་ལོ་1779་ལོ་ནས་བཟུང་ནས་རྒྱ་གཞུང་གིས་དུ་ཕྲུ་གུ་སྐྱེ་བཀག་ཡ་དང་ལྷག་པར་དུ་ད་ཅིག་བུད་མེད་ཀྱི་སྐྱེ་སྒོ་བཀག་ཡ་གི་དུ་སྲིད་བྱུས་ངན་པ་ཅིག་བརྩམས་པ་ནས་བཟུང་ནས་བོད་ནང་ལོགས་ལ་བུད་མེད་ཚོ་ལ་ཅིག་གཞི་རྩའི་མ་གི་ཐོབ་ཐང་ད་ཨ་མ་ཆགས་ཡ་གི་ཐོབ་ཐང་འདི་ད་བྲལ་ཏེ་ཡོད་དུས་ད་ལྟ་བཙན་བྱོལ་ནང་ལོགས་ལ་ཕེབས་མཁན་ཤུགས་ཆེ་བ་ཅིག་སྲིད་བྱུས་འདིའི་འོག་ལ་མྱོང་མྱོང་མཁན་ཡིན་དུས་ཁོ་རང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་དགོས་ཡ་རྒྱུ་མཚན་ཁོ་རང་ད་ཅིག་ཕྲུ་གུ་ཡོད་ཁྱོ་གཅིག་གཉིས་ག་ཚོད་ཡིན་ནའི་འདི་ལ་སློབ་སྦྱོང་ཧྲ་ཐག་ཐག་ཅིག་སྤྲད་ཐུབ་ཡ་འདི་འདྲའི་ཅིག་གི་གནས་ཚུལ་ལ་བརྟེན་ནས་ཚུར་བཙན་བྱོལ་ནང་ལོགས་ལ་སྐྱབས་བཅོལ་ཕེབས་ཀྱི་ཡོད་རེད། ཕྱོགས་གཉིས་ནས་ཅིག་གཙོ་བོའི་བོད་ལ་སློབ་གྲྭ་ཡོད་རེད་དེ་ཡིན་ནའི་ཅིག་ཕོ་ལས་ལྷག་མོ་ལ་སློབ་གྲྭའི་གི་གོ་སྐབས་དེ་ཉུང་བ་ཡོད་པ་དེ་གསལ་བོ་ཡིན་ཙང་ད་ལྟ་ཅིག་ལྷག་པར་དུ་སློབ་གྲྭ་ནང་ལོགས་ལ་འཛུལ་ཞུགས་གནང་མཁན་ལོ་ཆུང་ཆུང་བུ་མོ་དེ་འདྲ་སླེབས་ཀྱི་ཡོད་རེད། ཁོ་རང་ཚོ་ཕ་མ་ཡང་རྒྱུ་མཚན་ད་ག་རང་ཅིག་ཕ་གི་ལ་ཅིག་གྲོང་ཁྱེར་ནང་ལོགས་ལ་ཅིག་སློབ་གྲྭ་ཡོད་ན་ཡིན་གྲོང་གསེབ་ནང་ལོགས་ལ་སློབ་གྲྭ་ཉུང་ཉུང་ཞེ་པོ་ཅིག་ཡོད་དུས་བུ་མོ་ཡིན་ཙང་ཡང་ཅིག་ཐག་རིང་པོ་བཏང་ཡ་ལ་སེམས་འཚབ་དང་བློ་འཚབ་མང་པོ་བྱེད་དུས་ཕ་མའི་གི་ངོས་ནས་ཅིག་བུ་མོ་ཡིན་ན་ཚུར་བཙན་བྱོལ་ནང་ལོགས་ལ་སློབ་གྲྭ་ཡག་ག་ཅིག་ལ་སློབ་གྲྭ་བརྟན་པ་ཅིག་ལ་བཏང་དགོས་ཡ་གི་རྒྱུ་མཚན་ད་ག་རང་ཆགས་བསྡད་ཡོད་རེད། གསུམ་པ་དེ་ཅིག་འཕྲོད་བསྟེན་ཆ་ནས་ཡིན་པའི་ཡིན་ནའི་རེད། ཅིག་བོད་ནང་ལོགས་ལ་ཅིག་སྨན་ཁང་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད་དེ་ཡིན་ནའི་མི་གི་ཡར་རྒྱས་དང་མི་གི་མི་ཚེ་སྐྱེལ་སྟངས་ཀྱི་རྒྱུ་ཆ་ཡག་ལོ་བཏང་ཡ་ལ་རྒྱ་གཞུང་ངོས་ནས་ཞེ་པོ་ཅིག་མ་རྩ་བཙུགས་ཀྱི་མེད་པ་དང་འབད་བརྩོན་བྱེད་ཀྱི་མེད་པ་དེ་གསལ་བོ་ཡོད་དུས་ད་འདི་ཅིག་ན་ཚ་དང་ནད་གཞི་ཐོག་ལ་ཡིན་དུས་ཕོ་ལས་མོ་ལ་ཁྱད་པར་དང་དེ་འདྲའི་གནོན་ཤུགས་མང་ང་ཅིག་ཤུགས་རྐྱེན་མང་ང་ཞིག་ཐེབས་ཀྱི་ཡོད་དུས་ཅིག་གང་མང་མང་ཅིག་བཙན་བྱོལ་ནང་ལོགས་ལ་སླེབས་ཡ་འབད་བརྩོན་བྱས་ཏེ་འཕྲོད་བསྟེན་ཆ་ནས་ཡིན་ནའི་རེད། ཅིག་མ་ཆགས་ཡ་ཡིན་ནའི་རེད། བུད་མེད་ལ་སློབ་སྦྱོང་རག་ཡ་ཡིན་ནའི་རེད། རྒྱུ་མཚན་མང་པོ་བྱས་ཙང་སྤྱི་ཚོགས་ཁྲོད་ལ་ཡོད་པའི་དཀའ་ངལ་མང་པོ་ཅིག་བོད་ལ་འཕྲད་ཀྱི་ཡོད་ཙང་འདི་ལས་ཐར་ཡ་དང་འདི་ལས་དཀའ་ངལ་འདི་ལས་གོ་སྐབས་ཡག་ཅིག་བཙན་བྱོལ་ནང་ལོགས་ལ་ཡོད་ཙང་ཁོ་རང་ཚོ་ཚུར་ཕེབས་ཡ་གི་རྒྱུ་མཚན་འདི་དེ་ལ་ཐུག་གི་འདུག་བསམ་གི་འདུག་ལགས། ད་ཟླ་སྒྲོན་ལགས་གཙོས་པའི་ཕྱི་ལོགས་ལ་ཨ་ནི་ད་བོད་པ་གི་བུད་མེད་མི་ཐོག་གསར་བ་ཅིག་འཚར་ལོངས་བྱུང་གི་ཡོད་རེད། ཁོ་ཚོ་ལ་ཨ་ནི་ཅིག་ད་སྤྱིའི་ཆ་ནས་ཨ་ནི་ཤེས་ཡོན་སློབ་གསོ་ལ་སོགས་པ་གོ་སྐབས་ཡོངས་སུ་རག་ཡོད་དུས་སྐབས་ལ། འདི་འདྲའི་གི་བུད་མེད་ཀྱི་ཨ་ནི་བོད་ནང་གི་བུད་མེད་ལ་ཆབ་སྲིད་དང་མ་འབྲེལ་བ་གི་ཐོག་ནས་ད་སློབ་གསོ་དང་འཕྲོད་བསྟེན་ལ་སོགས་པ་སྒང་ནས་ལྟ་སྐྱོང་བྱ་ཡ་གི་འགན་ག་འདྲ་ཅིག་ཡོད་རེད་དགོངས་ཀྱི་ཡོད་ན། འདི་ཚེ་རིང་སྐྱིད་ལགས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཐད་ཀར་བོད་ནང་ལོགས་ལ་ཅིག་ང་ཚོ་ལག་པ་བརྐྱང་ས་ཡོད་མ་རེད། ཅིག་བཀའ་མོལ་གནང་ས་དེ་མེད་དུས་ད་ང་ཚོའི་གཙོ་བོ་ལག་ལ་ཡོད་པའི་ནོར་བུ་དེ་ག་རེ་ཟེར་ན། བོད་ནས་ཕྱིས་སུ་ཕྱི་ལོགས་ལ་ཕེབས་ཐུབ་མཁན་བོད་པ་ཚོ་ང་རང་ཚོ་གི་ད་རྒྱུ་ཡོད་ནའི་མེད་ནའི་དེ་ཡིན་དུས་ཁོ་རང་ཚོ་ལ་དངོས་གནས་མི་ཚེ་འཚོ་བ་སླར་དུ་སྐྱེལ་ཐུབ་ཡ། དེ་ནང་བཞིན་ཁོ་རང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ཙང་ད་ཅིག་ནང་མི་དང་ཁྱིམ་ཚང་ཚང་མ་བཞག་ཙང་དེའི་ཐོག་ལ་སློབ་གསོ་སེམས་ཁམས་རིག་པ་ཐོག་ནས་སློབ་གསོ་རྒྱག་ཡ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བུད་མེད་ཡིན་དུས་བུད་མེད་གཅིག་གིས་གཅིག་ལ་འདུག་གྲོགས་པོ་སྒྲིག་པའི་ཐོག་ནས་གཅིག་ཕན་གཉིས་གྲོགས་ཀྱི་ལྟ་བ་དེ་འཁྱེར་བའི་ཐོག་ནས་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོའི་གཞི་རྩའི་གི་ལས་འགན་རེད་བསམ་གྱི་འདུག་དེ་ནང་བཞིན་ཁོ་རང་ཚོ་གཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ཡང་གཅིག་ལས་ཀ་གི་ཉམས་མྱོང་བསགས་ཡ་ཡིན་ནའི་རེད། ཡང་དཔལ་འབྱོར་ཐོག་ནས་ཅིག་ཏན་ཏན་དཀའ་ངལ་འཕྲད་ཀྱི་ཡོད་ན་དེ་ཚོ་ཚང་མ་ལ་ཆ་རྐྱེན་བསྐྲུན་ཡ་འདི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་སྒྲིག་འཛུགས་གཞུང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། སྒེར་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་རེད། བཙུན་དགོན་ཡིན་ནའི་རེད། ང་ཚོ་ཚང་མས་ཀྱི་ལས་འགན་ཆེན་པོ་ཞེ་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཕྱི་ལོགས་ཀྱི་སློབ་སྦྱོང་ཆ་ཚང་བ་རག་ཡོད་རྒྱུ། ཨ་ནི་ཆབ་སྲིད་དང་དེ་འདྲའི་སྒང་ལ་དམིགས་བསལ་གྱི་ཅིག་དོ་སྣང་ལབ་ན་འདྲ་ཅིག་དམིགས་བསལ་གྱི་ཅིག་འགན་དེ་འདྲའི་འཁུར་ཡ་གི་ཅིག་བསམ་བློ་མེད་ན་ཡང་། ཅིག་བུད་མེད་ཀྱི་གནད་དོན་གྱི་སྒང་ལ་ཅིག་བོད་ནང་ལ་ཕྱག་ལས་གནང་སྟངས་མ་འདྲ་བ་མང་པོ་ཡོད་རེད། ཕྱི་ལོགས་ལ་ཨ་ནི་ཅིག་ཕྱག་ལས་གནང་བཞིན་པ་ཡང་མང་པོ་ཡོད་རེད། ཅིག་སློབ་གྲྭ་བཙུགས་གི་བསྡད་མཁན་དང་། ཨ་ནི་འཕྲོད་བསྟེན་གྱི་སྒང་ནས་ཟབ་སྦྱོང་སྤྲོད་གི་འགྲོ་མཁན་དང་། འཕྲོད་བསྟེན་ལྟ་སྐྱོང་བྱེད་གི་བསྡད་མཁན་དང་། ཕྲུ་གུ་དེ་འདྲ་ལ་སློབ་ཡོན་སྤྲོད་གི་བསྡད་ཡ་ལ་སོགས་པ་གི་ཡ། ཅིག་ཕྱི་ལོགས་ནས་འཚར་ལོངས་བྱུང་རྒྱུ་གི་བོད་ཀྱི་བུད་མེད་ཡང་མང་པོ་ཅིག་ཡོད་རེད། འོ་འདི་འདྲའི་གི་སྒང་ནས་ཅིག་བུད་མེད་མི་རེ་ངོ་རེ་ནས་ག་འདྲས་སེ་བྱ་ཐུབ་ཀྱི་ཡོད་ན། ང་རང་ཚོ་ནུས་པ་བཏོན་མཁན་བྱུང་ན་ང་ཚོ་མི་རེ་ངོ་རེ་ངོས་ནས་དངོས་གནས་བོད་ནང་ལོགས་གནས་སྟངས་འདི་ཤེས་པའི་ཐོག་ནས་འདི་དཔྱད་པ་བྱེད། འདིའི་ཐོག་ལ་དོ་སྣང་བྱེད་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཁག་ལ་འདིའི་ཐོག་ལ་རྒྱབ་སྐྱོར་སློང་ཡ། དེ་ནང་བཞིན་ཅིག་གྲོས་ཚོགས་འཐུས་མི་ཁག་ལ་འདིའི་ཐོག་ལ་རྒྱབ་སྐྱོར་སློང་ཡ། དཔེར་ན་ད་ང་ཚོ་ད་ལྟའི་ཆ་ལ་བུད་མེད་ལ་འདུག་སེ་ཅིག་ཕྲུ་གུ་སྐྱེ་ཡས་ཀྱི་ཐོབ་ཐང་དེ་འདུག་སེ་བཀག་བསྡད་ཡོད་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ཁོ་རང་ལ་ཅིག་ཕྲུ་གུ་ལ་རླབས་ཆེན་པོ་ཡིན་པ་དང་ཆོས་ཕྱོགས་ནས་རྩ་ཆེན་པོ་ཡིན་པ་དང་དེ་འདྲ་ཡིན་དུས་ང་ཚོ་གནད་དོན་འདི་འདྲས་ཅིག་བླངས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་སོ་སོ་སོའི་གི་གྲོས་ཚོགས་འཐུས་མི་ཡིན་ནའི་རེད། སོ་སོ་སོའི་གི་ཅིག་དཔོན་པོ་ཁག་ཡིན་ནའི་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ཡིན་ན་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་བུད་མེད་སྟེང་མནར་གཅོད་དང་གདུག་རྩུབ་མེད་པའི་བཟོ་ཡས་ཀྱི་ཚོགས་ཆུང་ཅིག་ཡོད་ཚོ་བེད་སྤྱོད་བཏང་པའི་ཐོག་ནས་གང་ལྟར་རྒྱ་ནག་གཞུང་ཐོག་ལ་མུ་མཐུད་ནས་ང་རང་ཚོ་གི་འབད་བརྩོན་བྱས་ནས་གནོན་ཤུགས་སྤྲད། གནོན་ཤུགས་དེ་ག་རེ་ཐོག་ལ་རེད་ཟེར་ན། ཨ་ནི་བོད་ནང་ལོགས་ལ་བུད་མེད་ཀྱི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་དེ་ཡར་རྒྱས་བཏང་ཐུབ་ཡ། ལྷག་པར་དུ་བུད་མེད་ཐོག་ལ་འཕྲོད་བསྟེན་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། ཅིག་ཁོར་ཡུག་ཡིན་ནའི་རེད། དེ་ནང་བཞིན་ཆོས་དད་རང་དབང་ཡིན་ནའི་རེད། དེ་འདྲའི་ཐོག་ལ་ཁོ་རང་ཚོ་རྩ་ཁྲིམས་ནང་ལོགས་ལ་གྲངས་ཉུང་མི་རིགས་ལ་གཏན་འབེབས་ཡོད་པའི་གི་དོན་ཚན་རྩ་ཁྲིམས་ནང་ལོགས་འཁོད་པ་ནང་བཞིན་མར་ལག་བསྟར་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་ང་ཚོ་ཚང་མ་རང་དབང་ལུང་པ་ལ་ཡོད་དུས་འདི་ང་རང་ཚོ་གི་བྱེད་རེད་བསམ་གྱི་འདུག་གཉིས་དེ་ནི་འབྲེལ་བ་བྱས་ནས་བོད་ནང་ལོགས་བུད་མེད་ཚོ་ཅིག་ལྷག་པར་དུ་ལོ་ལྟར་རེ་བཞིན་དུ་གནས་སྐོར་སླེབས་ཀྱི་ཡོད་རེད། འདིའི་སྐབས་ལ་ང་རང་ཚོ་ཅིག་དུས་ཚོད་ཐུང་ཐུང་ཅིག་རིང་ག་ལ་སློབ་གསོ་ག་རེ་རྒྱག་ཡས་འདུག་ཁོ་རང་ཚོ་གི་དཀའ་ངལ་ག་རེ་ང་ཚོས་ཀྱི་སྒྲུབ་ཐུབ་ཡས་འདུག་འདི་ནང་བཞིན་ཅིག་ཁོ་རང་ཚོ་ལ་སེམས་ཤུགས་སྤར་ཡ་དང་ང་ཚོས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཅིག་དེང་སང་དྲ་རྒྱ་བརྒྱུད་ནས་ང་རང་ཚོ་ཅིག་བྲིས་ཡ་མང་པོ་ཞིག་བྲིས་ཀྱི་ཡོད་རེད། དེའི་བརྒྱུད་ནས་བརྡ་ལན་ཆུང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 ་དེ་ཚོ་སྤྲད་ཐུབ་ཡ་དང་དེ་འདྲའི་ང་ཚོ་ཡང་མི་རེ་ངོ་རེ་ངོས་ནས་ཅིག་ལས་སླ་པོ་ཐོག་ནས་འབད་བརྩོན་བྱེད་ཐུབ་ཀྱི་རེད། ནས་རྒྱ་ཆེ་ས་ལ་རྒྱ་གཞུང་གི་སྲིད་བྱུས་འདི་དངོས་གནས་ལག་ལེན་འཁོད་པ་ནང་བཞིན་ཅིག་ལག་ལེན་སླེབས་ན་བུད་མེད་ཚོ་གི་གནས་སྟངས་རང་བཞིན་ཡར་རྒྱས་འགྲོ་དགོས་ཡ་གི་གནས་ཚུལ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལ། ད་ཟླ་སྒྲོན་ལགས། ང་ཚོའི་སྤྱི་ཚོགས་ཀྱི་ཁྲོད་ལ་ཅིག་བུད་མེད་ཀྱི་གནས་བབ་ཀྱི་སྐོར་ལ་ད་ཅིག་འཕྲོད་བསྟེན་ཡིན་ན་འདྲ། སློབ་གསོ་ཡིན་ན་འདྲ། ཨ་ནི་ཅིག་བུད་མེད་ཀྱི་ཅིག་ད་བསམ་བློ་བཏང་སྟངས་ལ་སོགས་པ་ཡར་རྒྱས་གཏོང་ཡ་ལ་ཅིག་ཕྱག་ལས་ག་འདྲ་ཅིག་གནང་ན་ཡང་མི་དེ་ཚོ་ལམ་སང་ཅིག་ཕོ་མོ་འདྲ་མཉམ་དང་ཅིག་ཐོབ་ཐང་ཟེར་ཡ་གི་དེ་འདྲའི་གི་ཅིག་ལྟ་ཚུལ་མ་འདྲ་བ་ཅིག་དང་བཤད་ཚུལ་མ་འདྲ་བ་ཅིག་ཡོང་གི་ཡོད་རེད། དམིགས་བསལ་བུད་མེད་ཁོ་རང་ཚོ་ངོས་ནས་ཡིན་ན་ཡང་ཅིག་ཐོབ་ཐང་ཟེར་ཡ་དང་ཅིག་བུད་མེད་ཀྱི་ནུས་པ་དེ་ཡར་རྒྱས་བཏང་ཡ་ལ་ཐོག་མ་ཐོབ་ཐང་ཟེར་ཡ་དེ་ཅིག་ནང་ལས་དེ་ཚོ་བགོ་བཤའ་རྒྱག་ཡ་འདྲ་བོ་དང་ཅིག་སུ་ལ་དབང་ཡོད་མེད་འདྲ་བོ་དང་ཨ་འདྲའི་གི་ཅིག་གོ་བ་ལེན་སྟངས་ཅིག་གནས་སྟངས་ཅིག་མང་པོ་བྱུང་གི་ཡོད་རེད། ཟླ་སྒྲོན་ལགས་ལ་འདིའི་སྒང་ལ་བསམ་ཚུལ་ག་འདྲ་ཡོད་ན། སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གོ་ནོར་ཐེབས་ཀྱི་འདུག་ཞུ་ཡས་ཡིན་ར། བུད་མེད་ཀྱིས་ཅིག་ལས་ཀ་ཅིག་བྱེད། བུད་མེད་ཀྱིས་བུད་མེད་ཆེད་དུ་ལས་ཀ་བྱེད་དུས་འདི་བསྔགས་བརྗོད་བྱེད་དགོས་ཀྱི་རྒྱུ་མཚན་ཅིག་དང་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་འདི་ང་ཚོ་ཐོབ་ཐང་རྩོད་དགོས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ནའི་ཐོབ་ཐང་ཡོད་པ་ནང་བཞིན་འདི་གི་བླངས་ཕྱོགས་ཐོག་ལ་འདི་བེད་སྤྱོད་བཏང་ཡག་ཏན་ཏན་དབྱེ་བ་ཅིག་ཡོད་དུས་བྱས་ཙང་ཅིག་བུད་མེད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལོ་53་སླེབས་ཡོད་རེད། དེ་ཡིན་ནའི་ཕོ་སླེབས་ས་ཚང་མ་ལ་བུད་མེད་སླེབས་མ་ཐུབ་ཡ་འདིའི་རྒྱུ་མཚན་ག་བ་ལ་ཐུག་བསྡད་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ལྟ་ཕྱོགས་ད་ལྟའི་ཆ་ལ་ག་འདྲས་ཅིག་ཡོད་རེད་གཅིག་བྱས། གཉིས་པ་དེ་ལ་ད་ལྟ་ང་རང་ཚོ་རྩ་བའི་ བཙན་བྱོལ་ནང་ལོགས་ལ་ང་རང་ཉམས་མྱོང་འདྲ་བོ་བྱས་ན་ག་རེ་རེད་འདུག་ཟེར་ན། ཨོ་ད་ཁྱེད་རང་ཚོ་བུད་མེད་བུད་མེད་ཅིག་ཞེ་པོ་ཅིག་གནང་མ་བསྡད་ད། ཨ་ལས་དང་པོ་ཆབ་སྲིད་གནས་སྟངས་འདི་བསམ་དགོས་རེད་ཟེར་ན་འདུག་འདི་ཅིག་བསམ་ཚུལ་མང་པོ་ཞིག་འདུག་ད་འདི་ང་ཚོ་ག་རེ་ཟེར་ན། རྒྱལ་ཁབ་ཅིག་གི་མི་འབོར་ཕྱེད་ཀ་ལྷག་ཅིག་བུད་མེད་རེད། བུད་མེད་ལ་དངོས་གནས་སྙིང་སྟོབས་ཡིན་ནའི་རེད། ཅིག་འདུན་པ་མ་འདྲ་ཞེ་པོ་ཅིག་ད་དབྱིན་ཇི་ནང་ལ་ཡིན་ན་will power་ལབ་ཡོད་ར། བྱེད་སེམས་འདི་མ་འདྲ་ཞེ་པོ་ཅིག་ཡིན་དུས། འདི་ང་ཚོ་མི་འབོར་ཕྱེད་ཀ་དེ་ཧྲ་ཏག་ཏག་བཟོས་ཐུབ་ན། དེ་བུད་མེད་དང་བུད་མེད་ཙམ་རེད་དེ། ང་ཚོ་སྤྱི་ཚོགས་ལ་ཁེ་ཕན་སྒྲུབ་ཐུབ་ཡ། ང་རང་ཚོ་འཐབ་རྩོད་ལ་སྨིན་ཐུབ་ཡ། དེ་འདྲའི་ཅིག་གི་ཆ་རྐྱེན་ཞིག་བསྐྲུན་ཐུབ་ན། ང་རང་ཚོ་ཚང་མར་ཕོ་དང་མོ་གཉིས་ཆ་ལ་རྒྱལ་ཁ་རེད་བསམ་གི་འདུག་བུད་མེད་ཅིག་ནུས་སྟོབས་ལྡན་པ་ཅིག་ཆགས་ཐུབ་ན་རྒྱལ་ཁབ་ལ་ཅིག་སྨིན་ཡ་གི་ལས་ཀ་ཅིག་སྒྲུབ་ཀྱི་ཡོད་རེད། འདི་ནང་བཞིན་ཕོ་ཚོ་ལ་ཅིག་ཁེ་ཕན་ཅིག་སྒྲུབ་ཐུབ་ཀྱི་ཡོད་དུས། ཏན་ཏན་འདི་ང་ཚོ་ཚང་མས་ཀྱི་གནད་འགག་ཆེན་པོ་ཅིག་བརྩི་དགོས་རེད། གང་ཡིན་ཟེར་ན། ད་ལྟ་དུས་རབས་21་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་བུད་མེད་ཚོ་དེང་དུས་ཀྱི་ཤེས་ཡོན་གོ་སྐབས་རག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་སྤྱི་ཚོགས་ནང་ལོགས་ལ་ཐོབ་ཐང་ཐོག་ནས་དཀའ་ངལ་ཅི་མེད་དུས། ད་ཐོབ་ཐང་ཡོད་པ་ནང་བཞིན་འདི་ལེན་ཡ་ལ་སྤྱི་ཚོགས་ནས་རྒྱབ་སྐྱོར་དང་། སྤྱི་ཚོགས་ནས་མོས་མཐུན་དང་། སྤྱི་ཚོགས་ནས་མུ་མཐུད་ནས་ཅིག་ནུས་ཤུགས་བཟང་པོ་དེ་སྤྲད་དེ་གནད་འགག་ཆགས་བསྡད་ཡོད་རེད་མ་གཏོགས། འདི་ང་ཚོས་ཐོབ་ཐང་རྩོད་ཀྱི་ཡོད་པའི་གི་རྣམ་པ་ཅིག་བཞག་ན། ང་རང་ཚོ་སྤྱི་ཚོགས་ཡིན་པའི་ཆ་ནས་ཡར་རྒྱས་རྒྱུན་ནས་འགྲོ་གི་མ་རེད་བསམ་གི་འདུག་ང་རང་ཚོ་ཚང་མ་ལ་གྱོང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ད། ཨ་མ་ཟེར་ཡ་དེ་ཅིག་སྤྱི་ཚོགས་ཅིག་གི་ནང་ལ་གྲུབ་ཆ་ཆེན་པོ་ཅིག་ཆགས་ཡོད་རྒྱུ་དང་། ནུས་པ་ཆེན་པོ་ཅིག་ཡོད་ཡ། སྤྱི་ཚོགས་ཅིག་རྒྱུ་སྤུས་ཡག་པོ་གཏོང་ཡ་ལ། དེ་ཡིན་དུས་སྐབས་ལ་ནི་ཅིག་ད་ཟླ་སྒྲོན་ལགས་ཡིན་ན་ཡུ་རོབ་ཏུ་བ་ནས་སློབ་གཉེར་གནང་མྱོང་ཡོད་རེད། ཨ་ནི་བཙན་བྱོལ་ནས་ཅིག་གཞིས་ཆགས་ཁག་ཏུ་བ་མང་པོ་འགྲོ་བྱས་ཟབ་སྦྱོང་དེ་འདྲའི་སྤྲད་མྱོང་ཡོད་རེད། ཨ་ནི་ཅིག་བོད་ནང་ནས་བུད་མེད་མང་པོ་ཅིག་ལ་ཐུག་བྱས་སྐད་ཆ་མང་པོ་ཅིག་བཤད་རེད། ད་འདི་ཚོ་ཚང་མ་བསྡུར་ཡོང་དུས་སྐབས་ལ་ཨ་ནི་ཅིག་ནུབ་ཕྱོགས་ཀྱི་བུད་མེད་དེ་ཚོ་དང་། ཨ་ནི་བཙན་བྱོལ་ནས་འཚར་ལོངས་བྱུང་རྒྱུ་གི་བུད་མེད་དང་བོད་ནང་གི་བུད་མེད་དེ་ཚོ་ལ་ཅིག་མ་འདྲ་བ་ག་འདྲ་འདུག་སུམ་ཆ་གི་སྒང་ལ། ལའོ། ད་ཐོག་མར་དེ་འདི་རེད་བསམ་གྱི་འདུག་ནུབ་ཕྱོགས་ལབ་དུས་ད་ད་ལྟ་བུད་མེད་ཧྲ་ཏག་ཏག་ཆགས་མཁན་དེ་ཚོ་མི་རབས་10་པ། 11། 12་དེ་འདྲས་ཆགས་བསྡད་ཡོད་རེད་བསམ་གྱི་འདུག་བཙན་བྱོལ་ནང་ལོགས་ལ་བུད་མེད་ཚོ་ང་ཚོ་མི་རབས་དང་པོ་གཉིས་པ་རེད། ད་ཅིག་ཕྱིའི་གི་འགྲོ་སྟངས་ཤེས་ཡ་དང་། དེང་དུས་ཤེས་ཡོན་རག་ཡ་དང་། དངོས་གནས་མོ་ལབ་ན་ཅིག་ནང་འཛིན་མ་ཙམ་མ་ཡིན་པར་མང་པོ་ཅིག་བྱས་ཡོད་པ་དེ་ང་ཚོ་ད་མགོ་ཚོས་མཁན་མི་ཐོག་གཉིས་པ་འདྲ་བོ་ཆགས་བསྡད་ཡོད་རེད། ང་རང་ཚོ་ཡིན་ན། ད་བོད་ནང་ལོགས་ཡིན་ན་ད་ལྟ་འདིའི་མགོ་ཚོས་ཀྱི་གནས་སྟངས་དང་གནས་བབ་དེ་སླེབས་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཆབ་སྲིད་ཀྱི་དཀའ་ངལ་དང་། བུད་མེད་ཚོ་ལ་ཉིན་རེ་ཉིན་རེ་སོ་སོའི་གི་འཚོ་བ་དང་སོ་སོའི་ནང་མི་གི་བདེ་སྲུང་དང་བདེ་འཇགས་ཐོག་ལ་ཅིག་དོ་སྣང་མང་པོ་ཅིག་བྱེད་དགོས་ཡོད་དུས། བྱས་ཙང་ཁོ་རང་ཚོ་ལ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་བུད་མེད་ཀྱི་སོ་སོའི་གི་ནུས་སྟོབས་གོང་སྤེལ་དང་། ཅིག་ནུས་ཤུགས་དེ་ཡར་རྒྱས་བཏང་ཐུབ་ཡས་ཀྱི་འབད་བརྩོན་དང་། ང་ཚོ་འདུན་པ་ཅིག་སླེབས་པ་ནང་བཞིན་བོད་ནང་ལོགས་ཀྱི་བུད་མེད་ལ་ད་ལྟ་འདིའི་གི་གནས་བབ་དེ་ཏན་ཏན་སླེབས་ཡོད་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་དེ་དང་པོ་ནུས་པ་དེ་ལྡན་པ་ཅིག་བཟོས། ཨ་ལས་ནུས་ཤུགས་གོང་འཕེལ་ལས་ལྷག་ཁོ་རང་ཚོ་ནུས་པ་ལྡན་པ་ཅིག་གདེང་ཚོད་ལྡན་པ་ཅིག་སོ་སོ་སོའི་གི་ལས་ཀ་དང་སོ་སོ་སོའི་གི་མི་ཚེ་ལ་དམིགས་ཡུལ་ཡོད་པའི་ཐོག་ནས་ཅིག་གོམ་པ་མདུན་ཕྱོགས་རྒྱག་ཐུབ་ཡས་ཀྱི་འདི་འདྲའི་གི་གནས་བབ་ཅིག་ལ་སླེབས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་བུད་མེད་ཡིན་ན། བཙན་བྱོལ་ནང་ལོགས་ཡིན་ན་ད་དེང་དུས་ཤེས་ཡོན་རག་ཡོད་རེད། ཐོས་རྒྱ་མཐོང་རྒྱ་ག་ལ་གང་འཚམ་ཡོད་རེད། ད་ཅིག་ཐོམ་མ་སོང་ནས་ང་ཚོ་སངས་བསྡད་ཡོད་རེད། སངས་བསྡད་ཡོད་དུས་ད་འབྱུང་འགྱུར་ལོ་10་20་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། བུད་མེད་གང་མང་མང་ཅིག་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནང་ཙམ་མ་ཡིན་པ། དེའི་ཕྱི་ལོགས་ལ་ཅིག་ཆེད་ལས་པ་ངོ་བོ་ཡིན་ནའི་རེད། ཨ་མ་ཅིག་ནས་ཨ་མ་ཧྲ་ཏག་ཏག་སྤུ་གུ་ཧྲ་ཏག་ཏག་གསོ་ཐུབ་ཡ། བུད་མེད་ཅིག་གིས་ཚོང་རྒྱག་གི་ཡོད་ནའི་ཅིག་ཚོང་སྒང་ལ་ཁེ་བཟང་ཙམ་མ་ཡིན་པར་སོ་སོ་སོའི་གི་ཅིག་མུ་མཐུད་ནས་ཚོང་ཐོག་ལ་རང་ལ་ཅིག་ནུས་སྟོབས་གོང་འཕེལ་བྱེད་ཐུབ་ཡ། དེ་ནང་བཞིན་འགན་འཁྱེར་མཁན་ཅིག་ཡིན་ནའི་བུད་མེད་གང་མང་མང་ཆབ་སྲིད་ནང་ལོགས་ལ་དོ་སྣང་བྱས་ནས་དེའི་ནང་ལོགས་ལ་སླེབས་ཐུབ་ཡ། ད་ང་ཚོས་གོམ་པ་དང་པོ་གཉིས་པ་དེ་བརྒྱབ་ཚར་དུས་ད་དུས་ལམ་ཀ་མ་སོང་ནས་ཡོད་རེད། ད་ཆ་རྐྱེན་མང་པོ་ཅིག་ཡོད་རེད། གཞུང་ངོས་ནས་མཐུན་རྐྱེན་མང་པོ་ཅིག་སྦྱར་ཡོད་རེད། ད་དེ་ཚོ་བེད་སྤྱོད་བཏང་བྱས་ད་ཡིག་ཚད་མ་སོང་ནས་ང་ཚོ་སྦྱོང་བརྡར་བྱེད་ཚར་རེད། ད་ཡིག་རྒྱུགས་བཏང་ཡ་དང་ཡིག་ཚད་བཏང་ནས་ཡིག་རྒྱུགས་འཕྲོད་མ་འཕྲོད་དེ་འདྲའི་ཅིག་གི་བར་མཚམས་ཅིག་སླེབས་བསྡད་ཡོད་རེད། ནུབ་ཕྱོགས་ཀྱི་བུད་མེད་འདྲ་བོ་ཅིག་ཡིན་ན་ད་ག་ཞུ་བར་ད་ང་ཚོ་ནང་ཆོས་ནང་ལོགས་འགྲེལ་བཤད་བརྒྱབ་ན་ས་10་པ་ཐོབ་ཚར་རེད་གསུང་གི་འདུག་བ། དེ་ནང་བཞིན་ང་ཚོ་གོམ་པ་གཉིས་པ་སླེབས་ཡོད་ན་ཁོང་ཚོ་གོམ་པ་11་12་ཅིག་ལ་སླེབས་ཚར་ཡོད་རེད། ངའི་གནས་སྟངས་དེ་འདུག་སེ་ལྟ་བ་ཡིན་ན་འདི་འདྲའི་ཅིག་འགྲེལ་བཤད་རྒྱག་མཁན་འཕྲོས་ལ། དེ་རིང་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གྱི་ནང་དུ་བོད་ཀྱི་བུད་མེད་ཀྱི་གནས་བབ་སྤྱིའི་སྐོར་ལ་ཤ་གླང་ཟླ་སྒྲོན་ལགས་དང་མཉམ་དུ་གླེང་མོལ་ཞུས་པ་ཡིན། དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཟླ་སྒྲོན་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས། ཟླ་སྒྲོན་ལགས་ཡིན་ན་ད་བཙན་བྱོལ་ནས་འཚར་ལོངས་བྱུང་བ་དང་ཡུ་རོབ་སོགས་ནས་སློབ་གཉེར་མཐར་ཕྱིན་པ་གནང་སྟེ་ཚུར་བཙན་བྱོལ་སྤྱི་ཚོགས་སུ་ཡོང་ནས་མོ་རང་ཉིད་ནས་འགོ་བརྩམས་ཏེ་བོད་ནང་གི་བུད་མེད་དེ་ཚོ་གི་གནས་བབ་ལ་དཀའ་ངལ་དེ་ཚོ་ཉམས་ཞིབ་དང་ཡང་བཙན་བྱོལ་ནང་གི་བོད་པ་བུད་མེད་དེ་ཚོ་ལ་ནུས་པ་མཐོར་འདེགས་ཀྱི་སྐོར་ལ་ཟབ་སྦྱོང་ལོ་མང་པོ་ཅིག་རིང་ལ་སྤྲད་མྱོང་ཡོད་པ་མ་ཟད། ད་ལྟ་ཡིན་ན་བོད་མི་མང་སྤྱི་འཐུས་ཀྱི་ཁྲོད་ཀྱི་ད་དགུང་ལོ་ཆུང་ཤོས་ཀྱི་བུད་མེད་སྤྱི་འཐུས་ཤིག་ཀྱང་ཡིན། ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གཟིགས་པར་བཀའ་དྲིན་ཆེ། དྲ་བརྙན་གླེང་མོལ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། འཛམ་གླིང་གི་སྤྱི་ཚོགས་གང་ཞིག་ཡིན་ན་ཡང་བུད་མེད་ཚོས་གདོང་ལེན་བྱ་དགོས་པ་གི་ད་དམིགས་བསལ་གྱི་གནད་དོན་མང་པོ་ཞིག་ཡོད་རེད། ད་སྐབས་བཙན་བྱོལ་གྱི་ནང་དུ་དེང་དུས་ཀྱི་ཤེས་ཡོན་སློབ་གསོ་སྦྱོང་བའི་གོ་སྐབས་ཡོངས་སུ་ཐོབ་ཡོད་རྒྱུ་གི་བོད་པ་གི་བུད་མེད་མི་ཐོག་གསར་བ་ཅིག་མཐོང་གི་ཡོད་རེད་ལ། དེ་མཚུངས་སུ་བོད་ནང་ནས་ཀྱང་ལོ་རེ་རེ་ལ་བུད་མེད་མང་པོ་ཅིག་བཙན་བྱོལ་ལ་ཡོང་གི་ཡོད་རེད། ཤར་གླིང་ཟླ་སྒྲོན་ལགས་ནི་བཙན་བྱོལ་ནས་འཚར་ལོངས་བྱུང་བ་ཡིན་ན་ཡང་བོད་ནང་གི་བུད་མེད་ཚོའི་སློབ་གསོ་དང་འཕྲོད་བསྟེན་ལ་སོགས་པ་གི་བུད་མེད་ཀྱི་འཚོ་བ་ལ་དོ་སྣང་ཆེན་པོ་གནང་མཁན་ཅིག་ཡིན། དེ་རིང་ང་ཚོས་ཤར་གླིང་ཟླ་སྒྲོན་ལགས་དང་མཉམ་དུ་བོད་ཀྱི་བུད་མེད་ཚོའི་གནས་བབ་སྤྱིའི་སྐོར་ལ་གླེང་མོལ་བྱ་གི་ཡིན། ཟླ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཟླ་སྒྲོན་ལགས་ད་ལོ་མང་པོ་ཅིག་གི་རིང་ལ་ཨ་ནི་བཙན་བྱོལ་ནང་ནས་ད་ཅིག་བུད་མེད་ཀྱི་གནས་བབ་ཀྱི་སྐོར་ལ་དོ་སྣང་བྱེད་མཁན་ཅིག་རེད། དེ་བཞིན་དུ་ཡ་བོད་ནང་ནས་ཅིག་བཙན་བྱོལ་ལ་ཡོང་མཁན་གྱི་བུད་མེད་དེ་ཚོ་ལ་དམིགས་བསལ་གྱི་ཅིག་ད་གནས་བབ་དང་དེ་འདྲའི་ག་འདྲ་ཡིན་པ་གི་སྒང་ལ་ཉམས་ཞིབ་བྱེད་མྱོང་ཡོད་རེད། ཨ་ནི་ཟླ་སྒྲོན་ལགས་ད་ཁྱོད་རང་གི་ཉམས་ཞིབ་བྱེད་རྒྱུའི་བརྒྱུད་རིམ་གྱི་ནང་ལ་ད་ལྟའི་བར་དུ་བོད་ནང་ནས་ད་ཅིག་བཙན་བྱོལ་ལ་ཡོང་གི་ད་རྒྱུ་གི་བོད་མི་སྤྱིའི་ཁ་གྲངས་ཀྱི་ཁྲོད་ནས་ཨ་ནི། བོད་པ་བུད་མེད་ཀྱི་ཅིག་བརྒྱ་ཆ་ག་འདྲ་འདྲ་བོ་ཟིན་གྱི་ཡོད་ན། ཚེ་རིང་སྐྱིད་ལགས་གཙོ་བོ་ད་ང་རང་འདྲ་བོ་ཅིག་ཡིན་ན་གང་ཟག་གི་ཉམས་མྱོང་ཆུང་ཆུང་རེད། དེ་ཡིན་པ་ཡིན་ནའི་དོ་སྣང་ཤུགས་ཆེ་དེ་བོད་ནང་ལོགས་ཀྱི་བུད་མེད་ཀྱི་གནས་སྟངས་དང་གནས་བབ་ལ་ཅིག་ཉམས་ཞིབ་ཀྱི་བརྒྱུད་རིམ་ཐོག་ནས་དོ་སྣང་བྱས་ནས་ད་ལོ་7་ཙམ་ཅིག་འགྲོ་སོང་། བྱས་ཙང་བོད་ནས་ཕྱིས་སུ་ཕེབས་མཁན་བུད་མེད་ག་ཚོད་ཡོད་ཀྱང་ད་ཅིག་ང་ཚོ་གང་ཐུབ་ཐུབ་ཁོ་རང་ཚོ་ལ་བཅར་འདྲི་བྱེད་ཡ་དང་དེ་འདྲའི་གི་འབད་བརྩོན་ཅིག་བྱེད་ཀྱི་ཡོད་དུས་ད་2005་ལོ་ནས་བཟུང་ནས་ཅིག་ཉམས་ཞིབ་པའི་གི་ངོ་བོ་ཅིག་འཁྱེར་པའི་ཐོག་ནས་བུད་མེད་ག་ལ་གང་འཚམ་ཅིག་ད་བོད་ནས་ཕྱིས་སུ་ཡོང་མཁན་ལྷག་པར་དུ་རྡ་རམ་ས་ལ་ལ་བཅར་ཐུབ་མཁན་ཁོ་རང་ཚོ་མཉམ་དུ་དྲི་བ་དྲིས་ལན་དང་དེ་འདྲའི་ཅིག་མང་པོ་ཅིག་བྱེད་ཡས་ཀྱི་གོ་སྐབས་ཅིག་རག་དུས་ང་ཚོའི་གི་རྩ་བའི་བོད་ནང་ལོགས་ཀྱི་བུད་མེད་ཀྱི་གཞི་རྩའི་གནས་བབ་ཐོག་ལ་ག་ལ་གང་འཚམ་ཅིག་གོ་རྟོགས་ཅིག་སླེབས་ཐུབ་ཀྱི་འདུག་དེ་ནི་ཞིབ་ཕྲ་ཅིག་ད་ལྟོ་དང་མཚུངས་པ་དེ་འདྲའི་གནས་ཚུལ་དང་གོ་རྟོགས་རག་ཡ་ད་དེ་ཁག་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་བོད་ནང་ལོགས་ལ་རྩ་བའི་བོད་པ་ཚང་མ་ལ་དཀའ་ངལ་ཡོད་རེད་དེ། ཡིན་པ་ཡིན་ནའི་བུད་མེད་ལ་ཡང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ཅིག་བུད་མེད་ཡིན་ཙང་དཀའ་ངལ་དམིགས་བསལ་གྱི་མང་ང་ཅིག་འཕྲད་ཀྱི་ཡོད་པ་འདི་ཁ་གསལ་བོ་ཅིག་ཐོན་ཡོང་གི་འདུག་བསམ་གྱི་འདུག་ལགས། བུད་མེད་དེ་ཚོ་ལ་ད་བོད་མི་སྤྱི་ལ་ཡོད་པ་ནང་བཞིན་གྱི་ཆབ་སྲིད་ཀྱི་སྒང་གི་དཀའ་ངལ་ལས་ལྷག་ག་གི་ད་སྤྱི་ཚོགས་ཀྱི་ཁྲོད་ན་ཅིག་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་འདུག་གསུང་གི་འདུག་ཨ་ནི་བཙན་བྱོལ་ལ་ཡོང་རྒྱུ་གི་བུད་མེད་དེ་ཚོའི་ནང་ལ་ཨ་ནི་ཅིག་ཆབ་སྲིད་མ་ཡིན་པ་གི་སྤྱི་ཚོགས་ཀྱི་གནོན་ཤུགས་དང་དེ་འདྲའི་གི་སྒང་ནས་ཡང་བཙན་བྱོལ་ལ་ཡོང་མཁན་དེ། ཡོད་པའི་གི་དོན་ཚན་རྩ་ཁྲིམས་ནང་ལོགས་འཁོད་པ་ནང་བཞིན་མར་ལག་བསྟར་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་ང་ཚོ་ཚང་མ་རང་དབང་ལུང་པ་ལ་ཡོད་དུས་འདི་ང་རང་ཚོ་གི་བྱེད་རེད་བསམ་གྱི་འདུག་གཉིས་དེ་ནི་འབྲེལ་བ་བྱས་ནས་བོད་ནང་ལོགས་བུད་མེད་ཚོ་ཅིག་ལྷག་པར་དུ་ལོ་ལྟར་རེ་བཞིན་དུ་གནས་སྐོར་སླེབས་ཀྱི་ཡོད་རེད། འདིའི་སྐབས་ལ་ང་རང་ཚོ་ཅིག་དུས་ཚོད་ཐུང་ཐུང་ཅིག་རིང་ག་ལ་སློབ་གསོ་ག་རེ་རྒྱག་ཡས་འདུག་ཁོ་རང་ཚོ་གི་དཀའ་ངལ་ག་རེ་ང་ཚོས་ཀྱི་སྒྲུབ་ཐུབ་ཡས་འདུག་འདི་ནང་བཞིན་ཅིག་ཁོ་རང་ཚོ་ལ་སེམས་ཤུགས་སྤར་ཡ་དང་ང་ཚོས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཅིག་དེང་སང་དྲ་རྒྱ་བརྒྱུད་ནས་ང་རང་ཚོ་ཅིག་བྲིས་ཡ་མང་པོ་ཞིག་བྲིས་ཀྱི་ཡོད་རེད། དེའི་བརྒྱུད་ནས་བརྡ་ལན་ཆུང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 ་དེ་ཚོ་སྤྲད་ཐུབ་ཡ་དང་དེ་འདྲའི་ང་ཚོ་ཡང་མི་རེ་ངོ་རེ་ངོས་ནས་ཅིག་ལས་སླ་པོ་ཐོག་ནས་འབད་བརྩོན་བྱེད་ཐུབ་ཀྱི་རེད། ནས་རྒྱ་ཆེ་ས་ལ་རྒྱ་གཞུང་གི་སྲིད་བྱུས་འདི་དངོས་གནས་ལག་ལེན་འཁོད་པ་ནང་བཞིན་ཅིག་ལག་ལེན་སླེབས་ན་བུད་མེད་ཚོ་གི་གནས་སྟངས་རང་བཞིན་ཡར་རྒྱས་འགྲོ་དགོས་ཡ་གི་གནས་ཚུལ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ད་ཟླ་སྒྲོན་ལགས། ང་ཚོའི་སྤྱི་ཚོགས་ཀྱི་ཁྲོད་ལ་ཅིག་བུད་མེད་ཀྱི་གནས་བབ་ཀྱི་སྐོར་ལ་ད་ཅིག་འཕྲོད་བསྟེན་ཡིན་ན་འདྲ། སློབ་གསོ་ཡིན་ན་འདྲ། ཨ་ནི་ཅིག་བུད་མེད་ཀྱི་ཅིག་ད་བསམ་བློ་བཏང་སྟངས་ལ་སོགས་པ་ཡར་རྒྱས་གཏོང་ཡ་ལ་ཅིག་ཕྱག་ལས་ག་འདྲ་ཅིག་གནང་ན་ཡང་མི་དེ་ཚོ་ལམ་སང་ཅིག་ཕོ་མོ་འདྲ་མཉམ་དང་ཅིག་ཐོབ་ཐང་ཟེར་ཡ་གི་དེ་འདྲའི་གི་ཅིག་ལྟ་ཚུལ་མ་འདྲ་བ་ཅིག་དང་བཤད་ཚུལ་མ་འདྲ་བ་ཅིག་ཡོང་གི་ཡོད་རེད། དམིགས་བསལ་བུད་མེད་ཁོ་རང་ཚོ་ངོས་ནས་ཡིན་ན་ཡང་ཅིག་ཐོབ་ཐང་ཟེར་ཡ་དང་ཅིག་བུད་མེད་ཀྱི་ནུས་པ་དེ་ཡར་རྒྱས་བཏང་ཡ་ལ་ཐོག་མ་ཐོབ་ཐང་ཟེར་ཡ་དེ་ཅིག་ནང་ལས་དེ་ཚོ་བགོ་བཤའ་རྒྱག་ཡ་འདྲ་བོ་དང་ཅིག་སུ་ལ་དབང་ཡོད་མེད་འདྲ་བོ་དང་ཨ་འདྲའི་གི་ཅིག་གོ་བ་ལེན་སྟངས་ཅིག་གནས་སྟངས་ཅིག་མང་པོ་བྱུང་གི་ཡོད་རེད། ཟླ་སྒྲོན་ལགས་ལ་འདིའི་སྒང་ལ་བསམ་ཚུལ་ག་འདྲ་ཡོད་ན། སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གོ་ནོར་ཐེབས་ཀྱི་འདུག་ཞུ་ཡ་ཡིན་ར། བུད་མེད་ཀྱིས་ཅིག་ལས་ཀ་ཅིག་བྱེད། བུད་མེད་ཀྱིས་བུད་མེད་ཆེད་དུ་ལས་ཀ་བྱེད་དུས་འདི་བསྔགས་བརྗོད་བྱེད་དགོས་ཀྱི་རྒྱུ་མཚན་ཅིག་དང་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་འདི་ང་ཚོ་ཐོབ་ཐང་རྩོད་དགོས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ནའི་ཐོབ་ཐང་ཡོད་པ་ནང་བཞིན་འདི་གི་བླངས་ཕྱོགས་ཐོག་ལ་འདི་བེད་སྤྱོད་བཏང་ཡག་ཏན་ཏན་དབྱེ་བ་ཅིག་ཡོད་དུས་བྱས་ཙང་ཅིག་བུད་མེད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལོ་53་སླེབས་ཡོད་རེད། དེ་ཡིན་ནའི་ཕོ་སླེབས་ས་ཚང་མ་ལ་བུད་མེད་སླེབས་མ་ཐུབ་ཡ་འདིའི་རྒྱུ་མཚན་ག་བ་ལ་ཐུག་བསྡད་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ལྟ་ཕྱོགས་ད་ལྟའི་ཆ་ལ་ག་འདྲས་ཅིག་ཡོད་རེད་གཅིག་བྱས། གཉིས་པ་དེ་ལ་ད་ལྟ་ང་རང་ཚོ་རྩ་བའི་བཙན་བྱོལ་ནང་ལོགས་ལ་ང་རང་ཉམས་མྱོང་འདྲ་བོ་ཅིག་ན་ག་རེ་རེད་འདུག་ཟེར་ན། ཨོ་ད་ཁྱེད་རང་ཚོ་བུད་མེད་བུད་མེད་ཅིག་ཞེ་པོ་ཅིག་གནང་མ་བསྡད་ད། ཨ་ལས་དང་པོ་ཆབ་སྲིད་གནས་སྟངས་འདི་བསམ་དགོས་རེད་ཟེར་ན་འདུག་འདི་ཅིག་བསམ་ཚུལ་མང་པོ་ཞིག་འདུག་ད་འདི་ང་ཚོ་ག་རེ་ཟེར་ན། རྒྱལ་ཁབ་ཅིག་གི་མི་འབོར་ཕྱེད་ཀ་ལྷག་ཅིག་བུད་མེད་རེད། བུད་མེད་ལ་དངོས་གནས་སྙིང་སྟོབས་ཡིན་ནའི་རེད། ཅིག་འདུན་པ་མ་འདྲ་ཞེ་པོ་ཅིག་ད་ཨིན་ཇི་ནང་ལ་ཡིན་ན་ཝིལ་པ་ཝར་ལབ་ཀྱི་རེད་བ། བྱེད་སེམས་འདི་མ་འདྲ་ཞེ་པོ་ཅིག་ཡིན་དུས་འདི་ ང་ཚོ་མི་འབོར་ཕྱེད་ཀ་དེ་ཧྲ་ཏག་ཏག་བཟོས་ཐུབ་ན། དེ་བུད་མེད་དང་བུད་མེད་ཙམ་རེད་དེ། ང་ཚོ་སྤྱི་ཚོགས་ལ་ཁེ་ཕན་སྒྲུབ་ཐུབ་ཡ། ང་རང་ཚོ་འཐབ་རྩོད་ལ་སྨིན་ཐུབ་ཡ། དེ་འདྲའི་ཅིག་གི་ཆ་རྐྱེན་ཞིག་བསྐྲུན་ཐུབ་ན། ང་རང་ཚོ་ཚང་མར་ཕོ་དང་མོ་གཉིས་ཆ་ལ་རྒྱལ་ཁ་རེད་བསམ་གི་འདུག་བུད་མེད་ཅིག་ནུས་སྟོབས་ལྡན་པ་ཅིག་ཆགས་ཐུབ་ན་རྒྱལ་ཁབ་ལ་མེད་དུས། ད་ང་ཚོའི་གཙོ་བོ་ལག་ལ་ཡོད་པའི་ནོར་བུ་དེ་ག་རེ་ཟེར་ན། བོད་ནས་ཕྱིས་སུ་ཕྱི་ལོགས་ལ་ཕེབས་ཐུབ་མཁན་བོད་པ་ཚོ་ང་རང་ཚོ་གི་ད་རྒྱུ་ཡོད་ནའི་མེད་ནའི་དེ་ཡིན་དུས། ཁོ་རང་ཚོ་ལ་དངོས་གནས་མི་ཚེ་འཚོ་བ་སླར་དུ་སྐྱེལ་ཐུབ་ཡ། དེ་ནང་བཞིན་ཁོ་རང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ཙང་། ད་ཅིག་ནང་མི་དང་ཁྱིམ་ཚང་ཚང་མ་བཞག་ཙང་། དེའི་ཐོག་ལ་སློབ་གསོ་སེམས་ཁམས་རིག་པ་ཐོག་ནས་སློབ་གསོ་རྒྱག་ཡ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བུད་མེད་ཡིན་དུས། བུད་མེད་གཅིག་གིས་གཅིག་ལ་འདུག་གྲོགས་པོ་སྒྲིག་པའི་ཐོག་ནས། གཅིག་ཕན་གཉིས་གྲོགས་ཀྱི་ལྟ་བ་དེ་འཁྱེར་བའི་ཐོག་ནས་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོའི་གཞི་རྩའི་གི་ལས་འགན་རེད་བསམ་གྱི་འདུག་དེ་ནང་བཞིན་ཁོ་རང་ཚོ་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ཡང་ཅིག་ལས་ཀ་གི་ཉམས་མྱོང་བསགས་ཡ་ཡིན་ནའི་རེད། ཡང་དཔལ་འབྱོར་ཐོག་ནས་ཅིག་ཏན་ཏན་དཀའ་ངལ་འཕྲད་ཀྱི་ཡོད་ན། དེ་ཚོ་ཚང་མ་ལ་ཆ་རྐྱེན་བསྐྲུན་ཡ་དེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་སྒྲིག་འཛུགས་གཞུང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། སྒེར་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་རེད། བཙུན་དགོན་ཡིན་ནའི་རེད། ང་ཚོ་ཚང་མས་ཀྱི་ལས་འགན་ཆེན་པོ་ཞེ་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཕྱི་ལོགས་ཀྱི་སློབ་སྦྱོང་ཆ་ཚང་བ་རག་ཡོད་རྒྱུ། ཨ་ནི་ཆབ་སྲིད་དང་དེ་འདྲའི་སྒང་ལ་དམིགས་བསལ་གྱི་ཅིག་དོ་སྣང་ལབ་ན་འདྲ། ཅིག་དམིགས་བསལ་གྱི་ཅིག་འགན་དེ་འདྲའི་འཁུར་ཡ་གི་ཅིག་བསམ་བློ་མེད་ན་ཡང་། ཅིག་བུད་མེད་ཀྱི་གནད་དོན་གྱི་སྒང་ལ་ཅིག་བོད་ནང་ལ་ཕྱག་ལས་གནང་སྟངས་མ་འདྲ་བ་མང་པོ་ཡོད་རེད། ཕྱི་ལོགས་ལ་ཨ་ནི་ཅིག་ཕྱག་ལས་གནང་བཞིན་པ་ཡང་མང་པོ་ཡོད་རེད། ཅིག་སློབ་གྲྭ་བཙུགས་བསྡད་མཁན་དང་། ཨ་ནི་འཕྲོད་བསྟེན་གྱི་སྒང་ནས་ཟབ་སྦྱོང་སྤྲོད་གི་འགྲོ་མཁན་དང་། འཕྲོད་བསྟེན་ལྟ་སྐྱོང་བྱེད་གི་བསྡད་མཁན་དང་། ཕྲུ་གུ་དེ་འདྲ་ལ་སློབ་ཡོན་སྤྲོད་གི་བསྡད་ཡ་ལ་སོགས་པ་གི་ཡ། ཅིག་ཕྱི་ལོགས་ནས་འཚར་ལོངས་བྱུང་རྒྱུ་གི་བོད་ཀྱི་བུད་མེད་ཡང་མང་པོ་ཅིག་ཡོད་རེད། འོ་འདི་འདྲའི་གི་སྒང་ནས་ཅིག་བུད་མེད་མི་རེ་ངོ་རེ་ནས་ག་འདྲས་སེ་བྱ་ཐུབ་ཀྱི་ཡོད་ན། ང་རང་ཚོ་ནུས་པ་བཏོན་མཁན་བྱུང་ན། ང་ཚོ་མི་རེ་ངོ་རེ་ངོས་ནས་དངོས་གནས་བོད་ནང་ལོགས་གནས་སྟངས་འདི་ཤེས་པའི་ཐོག་ནས། འདི་དཔྱད་པ་བྱེད། འདིའི་ཐོག་ལ་དོ་སྣང་བྱེད་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་ཁག་ལ་འདིའི་ཐོག་ལ་རྒྱབ་སྐྱོར་སློང་ཡ། འདི་ནང་བཞིན་ཅིག་གྲོས་ཚོགས་འཐུས་མི་ཁག་ལ་འདིའི་ཐོག་ལ་རྒྱབ་སྐྱོར་སློང་ཡ། དཔེར་ན་ད་ང་ཚོ་ད་ལྟའི་ཆ་ལ་བུད་མེད་ལ་འདུག་སེ་ཅིག་ཕྲུ་གུ་སྐྱེ་ཡས་ཀྱི་ཐོབ་ཐང་འདི་འདུག་སེ་བཀག་བསྡད་ཡོད་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ཁོ་རང་ལ་ཅིག་ཕྲུ་གུ་ལ་རླབས་ཆེན་པོ་ཡིན་པ་དང་། ཆོས་ཕྱོགས་ནས་རྩ་ཆེན་པོ་ཡིན་པ་དང་། དེ་འདྲ་ཡིན་དུས་ང་ཚོ་གནད་དོན་འདི་འདྲའི་ཅིག་བླངས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་སོ་སོ་སོའི་གི་གྲོས་ཚོགས་འཐུས་མི་ཡིན་ནའི་རེད། སོ་སོ་སོའི་གི་ཅིག་དཔོན་པོ་ཁག་ཡིན་ནའི་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ཡིན་ན། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་བུད་མེད་སྟེང་མནར་གཅོད་དང་གདུག་རྩུབ་མེད་པའི་བཟོ་ཡས་ཀྱི་ཚོགས་ཆུང་ཅིག་ཡོད་ཚོ་བེད་སྤྱོད་བཏང་པའི་ཐོག་ནས། གང་ལྟར་རྒྱ་ནག་གཞུང་ཐོག་ལ་མུ་མཐུད་ནས་ང་རང་ཚོ་གི་འབད་བརྩོན་བྱས་ནས་གནོན་ཤུགས་སྤྲད། གནོན་ཤུགས་དེ་ག་རེ་ཐོག་ལ་རེད་ཟེར་ན། ཨ་ནི་བོད་ནང་ལོགས་ལ་བུད་མེད་ཀྱི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་དེ་ཡར་རྒྱས་བཏང་ཐུབ་ཡ། ལྷག་པར་དུ་བུད་མེད་ཐོག་ལ་འཕྲོད་བསྟེན་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། ཅིག་ཁོར་ཡུག་ཡིན་ནའི་རེད། དེ་ནང་བཞིན་ཆོས་དད་རང་དབང་ཡིན་ནའི་རེད། དེ་འདྲའི་ཐོག་ལ་ཁོ་རང་ཚོ་རྩ་ཁྲིམས་ནང་ལོགས་ལ་གྲངས་ཉུང་མི་རིགས་ལ་གཏན་འབེབས། དེ་འདྲའི་བུད་མེད་འདུག་ཨེ། རྩ་བའི་བོད་ནང་ལོགས་ལ་ཆབ་སྲིད་དཀའ་རྙོག་ལ་བརྟེན་བྱས་ཕྱིར་སླེབས་ཀྱི་ཡོད། དེ་ཡིན་ནའི་བུད་མེད་ལ་ཡིན་ན་ལྷག་པར་དུ་ཅིག་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཙང་སླེབས་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ཕྱི་ལོ་1979་ལོ་ནས་བཟུང་ནས་རྒྱ་གཞུང་གིས་དུ་ཕྲུ་གུ་སྐྱེ་བཀག་ཡ་དང་། ལྷག་པར་དུ་ད་ཅིག་བུད་མེད་ཀྱི་སྐྱེ་སྒོ་བཀག་ཡ་གི་དུ་སྲིད་ཇུས་ངན་པ་ཅིག་བརྩམས་པ་ནས་བཟུང་ནས་བོད་ནང་ལོགས་ལ་བུད་མེད་ཚོ་ལ་ཅིག་གཞི་རྩའི་མ་གི་ཐོབ་ཐང་དང་ཨ་མ་ཆགས་ཡ་གི་ཐོབ་ཐང་འདི་དང་བྲལ་ཏེ་ཡོད་དུས། ད་ལྟ་བཙན་བྱོལ་ནང་ལོགས་ལ་ཕེབས་མཁན་ཤུགས་ཆེ་བ་ཅིག་སྲིད་ཇུས་འདིའི་འོག་ལ་མྱོང་མྱོང་མཁན་ཡིན་དུས། ཁོ་རང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་དགོས་ཡ་རྒྱུ་མཚན་ཁོ་རང་ད་ཅིག་ཕྲུ་གུ་ཡོད་ཁྱོ་གཅིག་གཉིས་ག་ཚོད་ཡིན་ནའི་འདི་ལ་སློབ་སྦྱོང་ཧྲ་ཏག་ཏག་ཅིག་སྤྲད་ཐུབ་ཡ་དེ་འདྲའི་ཅིག་གི་གནས་ཚུལ་ལ་བརྟེན་ནས་ཚུར་བཙན་བྱོལ་ནང་ལོགས་ལ་སྐྱབས་བཅོལ་ཕེབས་ཀྱི་ཡོད་རེད། ཕྱོགས་གཉིས་ནས་ཅིག་གཙོ་བོའི་བོད་ལ་སློབ་གྲྭ་ཡོད་རེད་དེ། ཡིན་ནའི་ཅིག་ཕོ་ལས་ལྷག་མོ་ལ་སློབ་གྲྭའི་གི་གོ་སྐབས་དེ་ཉུང་བ་ཡོད་པ་དེ་གསལ་པོ་ཡིན་ཙང་། ད་ལྟ་ཅིག་ལྷག་པར་དུ་སློབ་གྲྭ་ནང་ལོགས་ལ་འཛུལ་ཞུགས་གནང་མཁན་ལོ་ཆུང་ཆུང་བུ་མོ་དེ་འདྲ་སླེབས་ཀྱི་ཡོད་རེད། ཁོ་རང་ཚོ་ཕ་མ་ཡང་རྒྱུ་མཚན་ད་ག་རང་ཅིག་ཕ་གི་ལ་ཅིག་གྲོང་ཁྱེར་ནང་ལོགས་ལ་ཅིག་སློབ་གྲྭ་ཡོད་ན་ཡིན། གྲོང་གསེབ་ནང་ལོགས་ལ་སློབ་གྲྭ་ཉུང་ཉུང་ཞེ་པོ་ཅིག་ཡོད་དུས། བུ་མོ་ཡིན་ཙང་ཡང་ཅིག་ཐག་རིང་པོ་བཏང་ཡ་ལ་སེམས་འཚབ་དང་བློ་འཚབ་མང་པོ་བྱེད་དུས། ཕ་མའི་གི་ངོས་ནས་ཅིག་བུ་མོ་ཡིན་ན་ཚུར་བཙན་བྱོལ་ནང་ལོགས་ལ་སློབ་གྲྭ་ཡག་ག་ཅིག་ལ་སློབ་གྲྭ་བརྟན་པ་ཅིག་ལ་བཏང་དགོས་ཡ་གི་རྒྱུ་མཚན་ད་ག་རང་ཆགས་བསྡད་ཡོད་རེད། གསུམ་པ་དེ་ཅིག་འཕྲོད་བསྟེན་ཆ་ནས་ཡིན་པའི་ཡིན་ནའི་རེད། ཅིག་བོད་ནང་ལོགས་ལ་ཅིག་སྨན་ཁང་དང་དེ་ད་དེ་འདྲའི་མང་པོ་ཅིག་ཡོད་རེད་དེ། ཡིན་ནའི་མི་གི་ཡར་རྒྱས་དང་མི་གི་མི་ཚེ་སྐྱེལ་སྟངས་ཀྱི་རྒྱུ་ཆ་ཡག་ལོ་བཏང་ཡ་ལ་རྒྱ་གཞུང་ངོས་ནས་ཞེ་པོ་ཅིག་མ་རྩ་བཙུགས་ཀྱི་མེད་པ་དང་འབད་བརྩོན་བྱེད་ཀྱི་མེད་པ་དེ་གསལ་པོ་ཡིན་དུས། ད་འདི་ཅིག་ན་ཚ་དང་ནད་གཞི་ཐོག་ལ་ཡིན་དུས་ཕོ་ལས་མོ་ལ་ཁྱད་པར་དང་དེ་འདྲའི་གནོན་ཤུགས་མང་ང་ཅིག་ཤུགས་རྐྱེན་མང་ང་ཞིག་ཐེབས་ཀྱི་ཡོད་དུས། ཅིག་ གང་མང་མང་ཅིག་བཙན་བྱོལ་ནང་ལོགས་ལ་སླེབས་ཡ་འབད་བརྩོན་བྱས་ཏེ་འཕྲོད་བསྟེན་ཆ་ནས་ཡིན་ནའི་རེད། ཅིག་མ་ཆགས་ཡ་ཡིན་ནའི་རེད། བུད་མེད་ལ་སློབ་སྦྱོང་རག་ཡ་ཡིན་ནའི་རེད། རྒྱུ་མཚན་མང་པོ་བྱས་ཙང་སྤྱི་ཚོགས་ཁྲོད་ལ་ཡོད་པའི་དཀའ་ངལ་མང་པོ་ཅིག་བོད་ལ་འཕྲད་ཀྱི་ཡོད་ཙང་། འདི་ལས་ཐར་ཡ་དང་འདི་ལས་དཀའ་ངལ་འདི་ལས་གོ་སྐབས་ཡག་ཅིག་བཙན་བྱོལ་ནང་ལོགས་ལ་ཡོད་ཙང་ཁོ་རང་ཚོ་ཚུར་ཕེབས་ཡ་གི་རྒྱུ་མཚན་འདི་དེ་ལ་ཐུག་གི་འདུག་བསམ་གྱི་འདུག་ལགས། ད་ཟླ་སྒྲོན་ལགས་གཙོས་པའི་ཕྱི་ལོགས་ལ་ཨ་ནི་ད་བོད་པ་གི་བུད་མེད་མི་ཐོག་གསར་བ་ཅིག་འཚར་ལོངས་བྱུང་གི་ཡོད་རེད། ཁོ་ཚོ་ལ་ཨ་ནི་ཅིག་ད་སྤྱིའི་ཆ་ནས་ཨ་ནི་ཤེས་ཡོན་སློབ་གསོ་ལ་སོགས་པ་གོ་སྐབས་ཡོངས་སུ་རག་ཡོད་དུས་སྐབས་ལ། འདི་འདྲའི་གི་བུད་མེད་གི་ཨ་ནི་བོད་ནང་གི་བུད་མེད་ལ་ཆབ་སྲིད་དང་མ་འབྲེལ་བ་གི་ཐོག་ནས་ད་སློབ་གསོ་དང་འཕྲོད་བསྟེན་ལ་སོགས་པ་སྒང་ནས་ལྟ་སྐྱོང་བྱ་ཡ་གི་འགན་ག་འདྲ་ཅིག་ཡོད་རེད་དགོངས་ཀྱི་ཡོད་ན། འདི་ཚེ་རིང་སྐྱིད་ལགས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཐད་ཀར་བོད་ནང་ལོགས་ལ་ཅིག་ང་ཚོ་ལག་པ་བརྐྱང་ས་ཡོད་མ་རེད། ཅིག་བཀའ་མོལ་གནང་ས་དེ་ཅིག་སྨིན་ཡག་གི་ལས་ཀ་ཅིག་སྒྲུབ་ཀྱི་ཡོད་རེད། འདི་ནང་བཞིན་ཕོ་ཚོ་ལ་ཅིག་ཁེ་ཕན་ཅིག་སྒྲུབ་ཐུབ་ཀྱི་ཡོད་དུས་ཏན་ཏན་འདི་ང་ཚོ་ཚང་མས་ཀྱི་གནད་འགག་ཆེན་པོ་ཅིག་བརྩི་དགོས་རེད། གང་ཡིན་ཟེར་ན། ད་ལྟ་དུས་རབས་21་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་བུད་མེད་ཚོ་དེང་དུས་ཀྱི་ཤེས་ཡོན་གོ་སྐབས་རག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་སྤྱི་ཚོགས་ནང་ལོགས་ལ་ཐོབ་ཐང་ཐོག་ནས་དཀའ་ངལ་ཅིག་མེད་དུས། ད་ཐོབ་ཐང་ཡོད་པ་ནང་བཞིན་འདི་ལེན་ཡ་ལ་སྤྱི་ཚོགས་ནས་རྒྱབ་སྐྱོར་དང་སྤྱི་ཚོགས་ནས་མོས་མཐུན་དང་སྤྱི་ཚོགས་ནས་མུ་མཐུད་ནས་ཅིག་ནུས་ཤུགས་བཟང་པོ་དེ་སྤྲད་དེ་གནད་འགག་ཆགས་བསྡད་ཡོད་རེད་མ་གཏོགས། འདི་ང་ཚོས་ཐོབ་ཐང་རྩོད་ཀྱི་ཡོད་པའི་གི་རྣམ་པ་ཅིག་བཞག་ན་ང་རང་ཚོ་སྤྱི་ཚོགས་ཡིན་པའི་ཆ་ནས་ཡར་རྒྱས་རྒྱུན་ནས་འགྲོ་གི་མ་རེད་བསམ་གི། འདི་ང་རང་ཚོ་ཚང་མ་ལ་གྱོང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ད། ཨ་མ་ཟེར་ཡ་དེ་ཅིག་སྤྱི་ཚོགས་ཅིག་གི་ནང་ལ་གྲུབ་ཆ་ཆེན་པོ་ཅིག་ཆགས་ཡོད་རྒྱུ་དང་ནུས་པ་ཆེན་པོ་ཅིག་ཡོད་ཡ། སྤྱི་ཚོགས་ཅིག་རྒྱུ་སྤུས་ཡག་པོ་གཏོང་ཡ་ལ། དེ་ཡིན་དུས་སྐབས་ལ་ནི་ཅིག་ད་ཟླ་སྒྲོན་ལགས་ཡིན་ན་ཡུ་རོབ་ཏུ་ཨ་ནི་སློབ་གཉེར་གནང་མྱོང་ཡོད་རེད། ཨ་ནི་བཙན་བྱོལ་ནས་ཅིག་གཞིས་ཆགས་ཁག་ཏུ་བ་མང་པོ་འགྲོ་བྱས་ཟབ་སྦྱོང་དེ་འདྲའི་སྤྲད་མྱོང་ཡོད་རེད། ཨ་ནི་ཅིག་བོད་ནང་ནས་བུད་མེད་མང་པོ་ཅིག་ལ་ཐུག་བྱས་སྐད་ཆ་མང་པོ་ཅིག་བཤད་རེད། ད་འདི་ཚོ་ཚང་མ་བསྡུར་ཡོང་དུས་སྐབས་ལ་ཨ་ནི་ཅིག་ནུབ་ཕྱོགས་ཀྱི་བུད་མེད་དེ་ཚོ་དང་ཨ་ནི་བཙན་བྱོལ་ནས་འཚར་ལོངས་བྱུང་རྒྱུ་གི་བུད་མེད་དང་བོད་ནང་གི་བུད་མེད་དེ་ཚོ་ལ་ཅིག་མ་འདྲ་བ་ག་འདྲ་འདུག་གསུམ་ཆ་གི་སྒང་ལ། ལའོ། ད་ཐོག་མ་དེ་འདི་རེད་བསམ་གྱི་འདུག་ནུབ་ཕྱོགས་ལབ་དུས་ད་ད་ལྟ་བུད་མེད་ཧྲ་ཐག་ཐག་ཆགས་མཁན་དེ་ཚོ་མི་རབས་10་པ་11་12་དེ་འདྲས་ཆགས་བསྡད་ཡོད་རེད་བསམ་གྱི་འདུག་བཙན་བྱོལ་ནང་ལོགས་ལ་བུད་མེད་ཚོ་ང་ཚོ་མི་རབས་དང་པོ་གཉིས་པ་རེད། ད་ཅིག་ཕྱིའི་གི་འགྲོ་སྟངས་ཤེས་ཡ་དང་དེང་དུས་ཤེས་ཡོན་རག་ཡ་དང་དངོས་གནས་མོ་ལབ་ན་ཅིག་ནང་འཛིན་མ་ཙམ་མ་ཡིན་པ་མང་པོ་ཅིག་བྱས་ཡོད་པ་དེ་ང་ཚོ་ད་མགོ་ཚོས་མཁན་མི་ཐོག་གཉིས་པ་འདྲ་བོ་ཆགས་བསྡད་ཡོད་རེད། ང་རང་ཚོ་ཡིན་ན། ད་བོད་ནང་ལོགས་ཡིན་ན་ད་ལྟ་འདིའི་མགོ་ཚོས་ཡས་ཀྱི་གནས་སྟངས་དང་གནས་བབ་དེ་སླེབས་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཆབ་སྲིད་ཀྱི་དཀའ་ངལ་དང་བུད་མེད་ཚོ་ལ་ཉིན་རེ་ཉིན་རེ་སོ་སོའི་གི་འཚོ་བ་དང་སོ་སོའི་ནང་མི་གི་བདེ་སྲུང་དང་བདེ་འཇགས་ཐོག་ལ་ཅིག་དོ་སྣང་མང་པོ་ཅིག་བྱེད་དགོས་ཡོད་དུས། བྱས་ཙང་ཁོ་རང་ཚོ་ལ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་བུད་མེད་ཀྱི་སོ་སོའི་གི་ནུས་སྟོབས་གོང་སྤེལ་དང་ཅིག་ནུས་ཤུགས་དེ་ཡར་རྒྱས་བཏང་ཐུབ་ཡས་ཀྱི་འབད་བརྩོན་དང་ང་ཚོ་འདུན་པ་ཅིག་སླེབས་པ་ནང་བཞིན་བོད་ནང་ལོགས་ཀྱི་བུད་མེད་ལ་ད་ལྟ་འདིའི་གི་གནས་བབ་དེ་ཏན་ཏན་སླེབས་ཡོད་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་དེ་དང་པོ་ནུས་པ་དེ་ལྡན་པ་ཅིག་བཟོས། ཨ་ལས་ནུས་ཤུགས་གོང་འཕེལ་ལས་ལྷག་ཁོ་རང་ཚོ་ནུས་པ་ལྡན་པ་ཅིག་གདེང་ཚོད་ལྡན་པ་ཅིག་སོ་སོ་སོའི་གི་ལས་ཀ་དང་སོ་སོ་སོའི་གི་མི་ཚེ་ལ་དམིགས་ཡུལ་ཡོད་པའི་ཐོག་ནས་ཅིག་གོམ་པ་མདུན་ཕྱོགས་རྒྱག་ཐུབ་ཡས་ཀྱི་འདི་འདྲའི་གི་གནས་བབ་ཅིག་ལ་སླེབས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་བུད་མེད་ཡིན་ན། བཙན་བྱོལ་ནང་ལོགས་ཡིན་ན་ད་དེང་དུས་ཤེས་ཡོན་རག་ཡོད་རེད། ཐོས་རྒྱ་མཐོང་རྒྱ་ག་ལ་གང་འཚམ་ཡོད་རེད། ད་ཅིག་མཐོང་མ་སོང་ནས་ང་ཚོ་གསང་བསྡད་ཡོད་རེད། གསང་བསྡད་ཡོད་དུས་ད་འབྱུང་འགྱུར་ལོ་10་20་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། བུད་མེད་གང་མང་མང་ཅིག་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནང་ཙམ་མ་ཡིན་པ་དེའི་ཕྱི་ལོགས་ལ་ཅིག་ཆེད་ལས་པ་ངོ་བོ་ཡིན་ནའི་རེད། ཨ་མ་ཅིག་ནས་ཨ་མ་ཧྲ་ཐག་ཐག་